ཉི་མ་བོད་ལ་ག་རེ། བོད་ལ་ནང་གཅིག་ལ་བུ་ལྔ་དྲུག་ཡོད་ན་མནའ་མ་གཅིག་མ་གཏོགས་ལེན་གྱི་མ་རེད། ང་སྒྲོལ་མ་བཏོན་རྟག་པར་རེ་ཞིག་སྒྲོལ་མ་གཙང་གཙང་བཏོན་པ་དང་ཨ་མ་ལགས་དེ་ཡར་ཡོང་ནས། ནང་ད་དེ་འདྲ་ཆེན་པོ་ཡོད་མ་ར། ནང་ཆུང་ཆུང་རེད་ཡོ། ཨ་ནི། སྐེ། བོ་ནི་རྒྱལ་སོང་ནས་ཀྲེག་པིས་ཝའི། ད་ང་ད་ལོ་ལོ་གསར་ཕྱུ་པ་དེ་ག་རེ་བྱུང་ན་མིན་ན་བསམ་དང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། Hello everyone, welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་གཟིགས་ག་ཕེབས་པ་ལ་ཡ། ཨ་ནི་ཚང་མ་བདེ་མོ་ཤ་རེད་རོ། ཨ་ནི་ང་ཡི་བདེ་བདེ་རྒྱ་ཡིན། ཨ་ནི་ད་དེ་རིང་པི་ལན་དེ་འཆར་གཞི་རོ་མེད་ར་ཐོབ་ལ་སྤོ་བོ་ཡི་འགྲོ་ལ་ས། ཨ་ནི་ད་སྤོ་བོ་ང་ཡི་ཕྱི་ལོགས་ལ་ད་འཆམ་འཆམ་འགྲོ་ཡིན། གོ་བ་འགྲོ་གི་མི་འདུག་ཡིན། ཁྱོད་རང་ཚོ་མ་དུ་མི་འདུག་ཆུ་གུ་ར། ཨ་ནི་ད་རིང་སྤོ་བོ་འགྲོ་ཡིན་འགྲོ་དེ་ཞག་ལ་སོང་དེ་བཞིན་སྤོ་བོ་ང་ཡི་མཉམ་དུ་འགྲོ་ཡིན། ནམ་རྒྱུན་ནང་སྦག་སྦག་དང་འགྲོ་གོ་ར། ཨ་ནི་སྤོ་བོ་ཡིན་ཅི་ཨོ་ཊོ་ལ་མ་ཤི་སྦག་སྦག་ལ་ཡག་པོ་ཞོན་ཐུབ་མི་འདུག་འོ་དེ་བཞིན་ནི། ལའོ། ཨོ་ཊོ་སླེབས་སོང་། ཨ་ནི་སྟེང་དེ་ཆི་གོ། ད་འགྲོ་ཡ་ཡིན། སི་སི་ཀེམ་ར་ཟེར་ར། ཏོ་དེ་མོག་མོག་ཨོ། ད་དེ་ང་ཚོ་ག་བ་སླེབས་དང་ལེ། སྐོར་ར་བརྒྱབ་སྟེ་ཡོད་ད་དེ། ད་དེ། ད་དེ། ཉི་མ་དཔེ་ཚ་བོ་ཤར་ཤི་ད་རེད། ཀི་ད་ཕྱིན་འདྲ་དེ་ཤི་པ་མ། མ་ནི་པེ་མ་མ། མི་མི་འདུག་ཚ་རིང་། མ་ནི་པེ་མ། མི་ཤེས་ར་མི་འདུག་ཉིན་གུང་ཟེར་མི་དེ་ཉུང་ང་འདུག་ཨ། དགོང་དག་དེ་དེ་མང་པོ་སླེབས་འདུག་ར། ཨ་ནི་ད་ལྟ་ད་མི་ཉུང་ཉུང་། ཉིན་གུང་ད་མི་ཤེས་ར་མི་འདུག་མི་ཧོ་ར་མི་འདུག་ཚེ་རིང་། ཕོ་བོ་དེ་པིང་ད་ལིང་ད་བཙལ་འདུག་དེ། དེ་གང་ད་པིང་ད་ལིང་ད་བཙལ་འདུག་ད་དེ་རིང་ག་རེ་ཡིན་ན་ཡིན་མེད་ན་མེད། ང་ཀུ་ཤུ་ནང་ལ་འགྲོ་ཁོ་ཁ་ལག་དེ་ཟས་དེ་དེ་བ་ཡར་དུ་ང་ཚོ་འཁྱམ་འདུག་ཟེར། འཁྱམ། ག་འགྲོ་ཚོང་ཁང་ཆེན་པོ་འདི་འགྲོ་ཡིན་པས། ཚོང་ཁང་ཆེན་པོ་འདི་འགྲོ་ཡིན་པས། ག་རེ། ཚོང་ཁང་ཆེན་པོ་ཆེན་པོ་ཞིག་བ་ལ་སྐྱིད་ཡོད་ཟེར། ཀུ་ཤུ་ནང་ལ། ག་བ་འགྲོ་ན་འགྲོ། ཚོང་ཁང་ཆེན་པོ་ཞིག་དང་། ང་ཚོ་ཁ་སང་ང་ཚོ་འགྲོ་ས་དེ། མོལ་ཅིག་དང་འདི་ན་གསང་སྤྱོད་དང་སྐོར་དང་། ཉོ་ཡས་ཤེས་ནི་ཡོད་མ་རེད། ཉོ་ཡས་ནི་ཡོད་མ་རེད། ད་ག་འཆམ་འཆམ་རེད། ཅིག་གེ་ག་རེ། བི་ཇི་ལི་སྨན་ཆ་ཅིག་ཉོ་དགོས། ག་རེ་བི་ཇི་ལི་སྨན། དེ་རུ་བ་དེ་སྨན་ཆེན་པོ་དེ་ཆ་ཅིག་ཨ་ལེ། འོ་རྫོགས་སོ། རྫོགས་རོ་དོ། འདི་ལ་རྫོགས་མི་འདུག་ཨ་ནི་རྫོགས་ཡ་ཡིན་པ་ཐག་ཆོད་ཚར་ག་ལ། དང་དང་། ཕུ་བོ་ཕྲེང་ང་བྱིན་རླབས་ཞུས་ཨ་མ་གིས། ཨ་མ་ཕྲེང་ང་དང་ངའི་ཕྲེང་ང་ལག་པ་ལེན་བྱེད་སྐུ་མདུན་ཕྱག་གནང་ཙམ་དེ་ལ། སྐུ་མདུན་གནང་ང་རེད་དེ་དེ་སོ་སོ་བརྩེ་བ་ཆེ་ནི་རུ། གོམ་འཇོག་མ་ཤོར་ར་ཆེ་ཆེ་ན་དེ་ནི། དོན་དག་དེ་ཚང་གི་ཡོད་རེད། དེ་ནི་སྐུ་མདུན་གནང་ང་ཅི་ཡང་དེ་གང་ཚུགས་མང་ཚུགས་བྱས་ན་དེ་ནི་གང་སྐུ་མདུན་གནང་ནི་མ་གནང་ནི་གང་ཡང་མེད་རེད། ད་བྱིན་རླབས་ཡོད་པས་ན། འདི་ག་རེ་རེད་སྤུན་པ། ཕྲེང་བ་འདི། ཕྲེང་བ་འདི་ག་རེ། ཕྲེང་བ་འདི་བུ་ཏི་དང་གཅིག་པ་རེད། བུ་ཏི། ཕྲེང་བ་གོང་ཆེ་ཤོས་ག་རེ་ཙན་དན་རེད། ཙན་དན་མ་རེད། གོང་ཆེ་ཤོས་གཅིག་རེད་བུ་ཏི། བུ་ཏི། བུ་ཏི་དེ་གུ་རུ་རིན་པོ་ཆེ་གི་ཏི་མལ་ཟེར་ས་དེ་ལ་ལུང་པ་གོ་མཐོ་པོ་ཆེ་སྐྱོ་པོ་ཡོད་རེད། ཨོ་ཁོ་ལ་དེ་ནི་ཀུན་གཅིག་གི་གུ་རུ་རིན་པོ་ཆེ་གི་སོན་དེ་གཏོར་གནང་ནས་རེད། དེ་ནི་དེ་སྐྱེ་ཡས་དེ་བུ་ཏི། དེ་སྐྱེ་ཡས་དེ་བཟོ་གནང་བ་རེད། སོན་གཏོར་གནང་ནས། ད་སོན་དེ་མར་འཐོར་ནས་རུ་དེ་ནི་མ་ནི་མ་གཞུང་ལ་ཆུ་འགྲམ་ལ་འཐོར་ནས་བསྡད་པ་ཁོ་འདྲ་ར་དེ་དེ་སྐྱེ་རེད། ཨ་ནི། རག་ཏུག་ཟེར། རག་ཕྲུག་རག་ཤ་མ་རེད་ད་རག་ཏུག་རག་ཕྲུག་དེ་ཚོ་ང་དྲང་ན་དེ་དེ་འདྲ་རོབ་རོབ་བལྟས་འདུག་ག་དེ་ཚོ་ཚོགས་ས་ན་དེ་ནི་ཡོད་རེད། དཔེ་ཡག་པོ་ཡོད་རེད་དེ། མོ་ག་རེ་ཉི་མ་འདི་ལ་ག་རེ་ཡོད་རེད། ཉི་མ་བུ་མོ་གི་སྐབས་ལ། ཉི་མ་འོ། དེ་མ་རེད། ལྕེམ་ཞི་བ་མ་རེད་དེ། རག་ཤི་པུར་དེ་པུ་ར་ཕྲེང་ང་རེད་དེ་དུས་ག་ལ། རག་ཤི་པུར་ལ་ཕྲེང་ང་རེད། ཨོ་རག་ཤི་པུར། མ་རེད་དེ་གླིང་སྐོར་གྱི་ས་དེ་ག་ཡོད་རེད་དེ། དེ་གླིང་སྐོར་གྱི་ལ་ད་ལྟ། དེ་པ་ར་ག་ཡོད། གང་ལ་དེ་ཚོ་གང་ག་ཤིང་ནགས་རེད། ཨ་ནི། ང་ཚོས་བཅད་རེད་དེ། ང་ཚོ་དེ་དུས་བར་ལྕེམ་གཉིས་པ་ལ་བསྡད་ཡོད་རེད། ང་ཚོས་དེ་ནི་མ་བཅད་ལ་དེ་ནི་མ་ཡོང་བ་རེད། ཟམ་པ་མ་ཡི་ཚུར་མ་ས། བོད་པ་གི་ས་ཆ་རེད། རྩ་ཆེན་པོ་དེ་སོ་སོ་གི་བྱེད་དགོས་རེད། རྩ་ཆེན་པོ། མི་ཀུན་འདུས་གནང་ང་གི་མ་བྱས་པ་ད་སོ་སོའི་རྩ་ཆེན་པོ་བྱས། མ་ཎི་ད་ལོ་ཆུང་ཆུང་ཡིན་ན་མ་ཎི་ད་བགྲང་མ་ཎི། ང་ལོ་17 18ནས་སྒྲོལ་མ་བཏོན་གང་ག་དེ་དེ་དུས་ནས་ཤེས་ཀྱི་ཡོད་ང་། དེ་འདྲ་བ་ས་བགྲང་ནས་ཡོང་བ་རེད། ང་ཚོའི་ནང་དུ་དེ་འདྲ་ནང་དུ་ཕ་ཕྱོགས་དེ་ལ་ང་ཚོས་ལྕེམ་གྱི་ཅིག་གོ་ཡོད་རེད། དོན་གཅོད་ཁོ་ལྕེམ་གྱི་དོན་གཅོད་དེ་དེ་རུ་ཡོད་རེད། དེ་འདྲ། ང་དེ་འདྲ་ས་ཆ་ཉོ་ས་དེ་དེ་ན་བསྡད་ཡོད་རེད། ཕ་རེད་ག་ག་ང་སྒྲོལ་མ་བཏོན་རྟག་པ་རེད་ཞེས་སྒྲོལ་མ་གཙང་གཙང་བཏོན་པ་དང་ཨ་མ་ལགས་དེ་ཡར་ཡོང་ནས། ལུང་པ་ག་ནས་ཡིན་ནོ་ཟེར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 ་ནས་ཁྱོད་ཀྱིས་ག་རེ། སྒྲོལ་མ་མང་པོ་བཏོན་གྱི་འདུག་ཐུགས་རྗེ་ཆེ་ཟེར་རེད། ང་ཚོ་ལ་སྒྲོལ་མ་ངས་བཏོན་ནི་ང་རང་ལ་ཡོང་གི་རེད་མ་གཏོགས་ཀྱི་ཁོ་ཚོ་ལ་གང་ཡོང་ཡ་ཡོད་རེད། ཡིན་ནའང་ངས་ཐུགས་རྗེ་ཆེ་ཟེར། སྒྲོལ་མ་མང་པོ་བཏོན་གྱི་འདུག་ཐུགས་རྗེ་ཆེ་ཟེར། ཁོ་ཚོ་ལ་བུ་མོ་ཉོ་མ་བྱེད་ཡོད་རེད། སྙིང་རྗེ། སྨྱོ་ནི་སུས་བྱས་ན་སྡུག་བསྔལ་ཅིག་ཡོད་རེད་མོ་ནི་མ་མོ། ང་ཚོས་དེ་ལན་ལ་ཕོ་གསར་དེ་འདྲ་ཡོད་རེད། ཁོ་རེ་ཁོ་འདྲ། ཁོ་ཚོས་གང་ག་རེ་བྱེད་ཀྱི་རེད་མོ། འགྲོ་གང་ད། ད་སྐོར་ར་ཅིག་བརྒྱབ་ར། ཨོ་ད་འགྲོ་ཞིག་རེད། ཨ་ནི་ཀེམ་ཤོ་སྐོར་ར་བརྒྱབ་བྱས་ཨ་ནི་ག་བ་ལ་འགྲོ་གི་མེད་ཅེས་ར། ཨ་ནི་ཁྱོད་རང་ཚོ་དེ་འདི་ཆུ་སྤོ་སྤོ་གི་ཕེ་ཝ་རིཊ་པི་ལེ་སི་དེ་ག་བ་རེད་མིན་དེ་ཀུ་ཤི་ན་གར་རེད་ཡ། ཀུ་ཤི་ན་གར་ད་ཡིན་གཅིག་མིན་གཅིག་པི་རེ་ཛེན་ཊ་རྒྱག་ཅིག་ཆུ་ལོག་ཏུ་ན་ང་ཀུ་ཤི་ན་གར་འགྲོ་ཀུ་ཤི་ན་གར་འགྲོ་དཔེ་འོང་ད་ཡོད་ཡ། ཨེ་འགྲོ་ཞིག་རེད། འོ་དེ་ཀུ་ཤི་ན་གར་ཅིག་སྐོར་ར་རྒྱག་ག་འགྲོ་ཡིན་པ། ཡོད་མ་རེད། སོ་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 ཅིག་བྱེད་ཀྱང་མ་གཏོགས། ད་ལ་བས་ཉི་མ་བོད་ལ་ག་རེ། ཉི་མ་བོད་ལ་ག་རེ། བོད་ལ་ཅིག་ནང་གཅིག་ལ་བུ་ལྔ་དྲུག་ཡོད་ན་མནའ་མ་གཅིག་མ་གཏོགས་ལེན་གྱི་མ་རེད། ད་ལྟ་ག་རེ། ད་ལྟ་ག་རེ་དང་། དེ་ནི་མནའ་མ་གཅིག་ལེན་ནི་རེད། དེ་ནི་དགོང་དག་མནའ་མ་དེ་ཉལ་ས་གཅིག་ཏུ་ཉལ་གི་རེད་བ། དེ་ནི་སུ་སྔོན་ལ་སླེབས་དུས་ཁོས་ཐང་གོ་ཁོ་པི་ནི་བཤད་གི་རེད། ཨ་ལ། དགོང་དག་ཁོ་ར། དེ་ནི། བསྡད་རྒྱུ་རེད། བུ་གཅིག་བསྡད་རྒྱུ་རེད། བུ་ལྔ་དྲུག་རེད། ས་ལ་ཁང་ས་རེད་ཟེར་གྱི་ཡོད་རེད། བུ་བདུན་ཡོད་རེད། མནའ་མ་གཅིག་རེད། མི་ཚང་དགུ་ག་ཡིན་འདི་ཡིན་ཡོད་མ་རེད་པས། དེ་ཕྱུག་པ་ར། སྤོ་བོ་བཀྲ་ཤིས་བདེ་ལེགས་ལ་དེ་ལ་ད། བཀའ་དྲིན་ནག་སྟོང་ཟེར་མཁན་དེ་ཡོད་རེད། བཀའ་དྲིན་ནག་སྟོང་། ལུག་དཀར་པོ་ཁྲི། ནག་པོ་སྟོང་། དེ་འདྲ་ཡོད་རེད། བཀའ་དྲིན་ནག་སྟོང་ཟེར། དུས་ག་ལ། ཁོ་རང་ཚོའི་བཟོ་གཙང་གཙང་དོར་བརྒྱད་དགུ་དེ་འདྲས་རྒྱབ་འདི་འདྲས་ཞིང་ཁ་ཐེབས་ཏེ་བཙུགས་བཞག་རེད། སྔོན་མ་བོད་ལ་ཀྲག་ཀྲག་ཡོད་མ་རེད་བ། མི་ཚང་ཆེ་གི་དོར་བདུན་བརྒྱད་དེ་འདྲས་ཡོད་རེད། འདི་ལ་ད་ད་ཅིང་གཅིག་ལབ་པ་བཀྲ་ཤིས་བདེ་ལེགས་ལབ་དེ། བཀྲ་ཤིས་བདེ་ལེགས་ལབ་དེ་ག་ལབ་ཡིན་དོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ཞོགས་པ་བདེ་ལེགས་ཉིན་གུང་བདེ་ལེགས། གཏན་དུ་བདེ་བ་ཐོབ་པར་ཤོག་ཟེར་ན་ད་མི་ཚེ་གཅིག་དེ་བདེ་བ་ཡོང་བར་ཤོག་ཟེར་རེད་ད། ཞོགས་པ་བདེ་ལེགས་ཉིན་གུང་བདེ་ལེགས་དགོང་དག་བདེ་ལེགས་ལབ་དེ་ལ་ད། སྔ་དྲོ་བདེ་ལེགས་ཟེར། རེད་ག་རེ་བདེ་ལེགས་ཡིན་ག་རེ་བདེ་ལེགས་ཡིན། ཧ་གོ་མ་རེད། བདེ་ལེགས་ཟེར་བདེ་ལེགས་འོ་གང་གི་རེད་གང་གི་ཡིན། བཀྲ་ཤིས་བདེ་ལེགས་ལབ་འོ་རེད་ཟེར་པོ། གང་གི་བདེ་ལེགས་ཟེར་ནས་གང་གི་བདེ་ལེགས་ཡིན། ཧ་གོ་ས་ཚང་མ་ལོ། བཀྲ་ཤིས་བདེ་ལེགས་ལབ་འོ་རེད་ཟེར། ལོ་གསར་ལ་བཀྲ་ཤིས་བདེ་ལེགས་གཅིག་པོ་ཡོང་ངོ་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལབ་ནི་ལོ་གསར་ལ་ཨ་འདྲི་ལབ་འོ་རེད་ཟེར། བག་དྲོ་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། བཀྲ་ཤིས་ལབ་དོ་ཨ་པོ་པོ། གཏན་དུ་བདེ་བ་ཐོབ་པར་ཤོག། གུ་ལ་ཐ་ལ། མང་ཆེ་གུ་ལ་ཐ་ལ་ཡོད་རེད་ཡིན་འདུག་བཀྲ་ཤིས་ག་རེ། སྔ་དྲོ་བདེ་ལེགས་དགོང་དག་བདེ་ལེགས་ཟེར། མི་འདི་བ་གི་མི་ཁ་ཤས་ཁ་ཤས་ཡོད་ཀྱི་རེད་བ། དེ་བསང་དེ་ལྕང་མ་དཔེ་ཡག་པོ་ཁྲ་ཚ་ཡོད་དེ། བསང་དང་ལྕང་མ། དེ། ཞིང་ཁ་དེ་མ་ད་ག་འདྲ་གི་འདུག་ཆ། ཨོ་ད་དེ་གླིང་སྐོར་ཚར་འགྲོ་འདུག་ཨ་ནི་གླིང་སྐོར་ལ་དེ་མ་ལ་ར་ཨ་ནི་དེ་ལ་དེ་ཡོད་རེད། རུམ་གཡར་ས་ཡོད་རེད་ར། གལ་སྲིད་ཁྱེད་རང་ཚང་མ་འོང་ན་ཨ་ནི་ཀེམ་བཞི་པ་གི་རུམ་རྒྱབ་ལོགས་ཁོ་རང་ལ་ཡོད་རེད། ལགས་སོ། ད་དེ་བཞིན་གླིང་སྐོར་ཚར་སོང་། ཨ་ནི་ཁྱེད་ཚོ་མི་གི་འདུག་ཅི་རང་ཡིན་གྱི་ཁྱེད་རང་ཚོ་ལ་སྐོར་ར་ཅིག་རྒྱག་བྱས་མཉམ་དུ་རྒྱག་ཡོད་བསམ་བྱས། ཨ་ནི་རྒྱག་རོགས་བྱེད། ད་ཨ་ནི་འདི་སྐོར་ར་རྒྱག་གི་ཡོད། ལགས་སོ། ད་འདི་ནང་ད་ག་རེ་དགོས་ནས་ཡོད་རེད་ཡ། འོ་དེ་བཞིན་སྤོ་བོ་དེ་ཁྲིད་ལེན་པ། དེ། སྐྱེའུ་ཤིང་འབྲས་དེ་བཞག་ལས་ད་དེ་བེ་ལེ་ཀུ་པི་ལ་བི་ཤ་ལ་ཁྱེད་རང་ཚོ་ཅིག་ཡོང་ནས་ད་ད་ར། དེ་ཤ་ལ། ཕ་ཁ་ཤས་དོ་ཚོང་ཁང་བྱུག་པ་རྒྱག་བ་ཁྱི་དོ་དེ་མིན་ན་ཕ་དེ། འདི་བྱུང་མ་རེད་ཨ། འདི་ཐང་གོ་དང་། འཁྲུད་ཤེས་ཚང་མ་རྒྱབ་ལོགས་བ་བ་ལ་ཡོད་རེད། ཚང་མ་མཉམ་དུ་ར་ཡོད་རེད། ད་དེ། ནམ་སྟེ། ཁོ་ད་འདྲ་པར་རེད། དེ་ལ་ད་ག་རེ་དགོས་ནས་འདུག་ད་ཅ་ལག་གང་ས་འདུག་འཁྲུད་ཆས་རིགས་པུ་ར་བ་འདུག་ར། ཨ་ནི་ཇུ་ཏ། ཅ་པལ། གན་ཇི། ཨ་ནི་སྤུ་གུ་ཆུང་ཆུང་གི་དུག་ལོག་ཨ་ནི་ནང་ཅ་ལག་ཚང་མ་དེ་ལ་ཚང་ཤག་གོང་གི་ཁེ་བོ་ཏག་ཏག་ཡག་པོ་འདུག་ཡ། གལ་སྲིད་ཁྱེད་རང་ཚོ་ཡོད་ན་འདི་ལ་ཕེབས་ཤོག་དེ་སྤོ་སྤོ་གི་ཕེ་ཝ་རིཊ་སང་འོ་དེ་ལ་སླེབས་ཡོད། ཁོ་ཡོད་མི་དེ་ཁྱེད་རང་ཚ་འོ་སེ། Green Hotel ལ་རེད་ར་སྤོ་སྤོ། སྤོ་སྤོ་གི་ཕེ་ཝ་རིཊ། ད་དེ་ཁ་ལག་སླེབས་རྒྱུ་རེད། ཨོ་ད་དེ། ད་དེ་སྤོ་སྤོ་དེ། ད་རིང་ཉོ་རྒྱུ་ཤོ་པིང་བྱེད་རྒྱུ་དེ། དེ་ནས་གྱོན། ད་སྤོ་སྤོ་དེ། ཁ་ལག་ཟ་དུས་བོད་དུ་ཨ་དེ་ཞིག་ནས་ཉོས་སོང་དེ་ཨ་དེ་བོ་ནི་རྒྱ་རི་ཁ་ལག་གྲུ་པ་རྒྱག་པ་སྤོ་སྤོ། སྤོ་སྤོ་རང་རྒྱག་ན་ཡག་ག་ཡོད་ར། ཨིས་ཕ་ཚ་རེད། ཨོ་ད་ཏག་ཏག་སྐེ། བོ་ནི་རྒྱག་སོང་ནས་ཅེག་པིས་ཨོའི་སྐེ། ལག་རྒྱ་ལོ། དེ་ཡག་པོ་འདུག་ད་དེ་ད་ང་སེ་ལ་པིས། ད་མ་བྱན་ཞིག་ལས་བཟོ་ལས་དེ། ཟ་ཁང་མ་བྱན། परोटा खाएगा। जी। དཔེ་ཡག་པོ་འདུག་ལགས། ཁ་ལས་སོང་ང་རང་ཚོ། Thank you. ད་དེ། རིན་པོ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། ད་དེ་ང་ཚོ་དེ་པོ་རོ་ཊ་གང་ཡིན་པ་ད་རེས་ང་པོ་རོ་ཊ་ཟ་ཡ་མ་ནམ་རྒྱུན་འདྲེ་དགོས་ཡོད་ད་ར། ཨ་ནི་མ་ཊན་གྷི་རེ་བི་བྱས། ཨ་ནི་པོ་པོ་དཱལ་དང་པོ་རོ་ཊ་རེད། ཞལ་ལག་མཉམ་པོ་གནང་དགོས། ཨ་ལེ་ནི་ཚ་ལ་ཚ་ཚོད་མི་འདུག་ལགས་སོ་ཚང་མ་ལོ། དེ་རིང་ང་ཅིག་བརྙན་ཐུང་ད་ག་རང་ཙམ་བཤད་ཡིན། ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ་མ་རེད། མི་ཚང་མ་ལོ་གསར་གྱི་བི་ཛི་ཆགས་བསྡད་ཡོད་ཀྱི་རེད། ནང་ལ་ལོ་གསར་བ་ལ་ད་ནང་གི་ཀོར་ནར་དང་ནང་གི་ཁུ་ཁྱོ་ཁུ་ཁྱོ་སྤོ་ར་ལ་ཡ། གད་སྙིགས་གང་གྱོན་དེ་སྤོ་ར་ཕྱི་ད་འོར་ཏག་བསྡད་ཡོད་ཀྱི་རེད། ཨ་ནི་ང་ཡི་དེ་ངེད་ལ་བི་ཛི་ཡོད་ཆགས་ས་ཉི་མ་གཉིས་གསུམ། བརྙན་ཐུང་དམིགས་བསལ་བཟོས་ར་མ་སྐ་ཅིག་ལ་ན་ར། ནང་གི་ལས་ཀ་དང་ཚང་མ་བི་ཛི་རོ་ཆགས་ང་རང་གཅིག་པོ་བྱེད་དགོས་ར། ཨ་ནི་གཅིག་ག་ལ་ཨ་ཅག་དང་ཅོ་ཅོ་ཁོང་ཚོ་དེ་སིས་རོགས་པ་བྱེད་ད་ལ་མ་ཤེས་གཙང་མ་པོ་ར་ང་རང་བཟོ་དགོས་ར། འོ་ནི་དེ་ཞིག་སོ་སོ་རེས་ལེན་ནི་དེ་བསྡད་ཡིན་པ་ཉི་མ་གཉིས་ཟེར་ཉི་མ་གཉིས་ལས་ཀ་མང་ཐག་ཆོད་ཕྱིར་ར་ཉི་མ་གཉིས་བསམ་བློ་བཏང་ར། ཨ་མ་དེ་འདྲ་མང་པོ་བྱེད་ན་ང་རང་ན་ས་རེད་བསམ་ཡ་འཇོག་ཡིན་རེས་ལྷོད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 ་བྱེད་ཡོད། ང་གཅིག་བྱེད་ན་ཡང་ཡོད་བྱེད་ངེས་དེ་རེད། གཙང་མ་གཙང་རྐྱང་བཟོ་གཙང་མ་གཙང་ཡ་མ་བཟོས་ར་ཁྱུང་མེད་ཀྱི་ཆ་ཡ་འཇོག་འོ་ནི་ར་ཆ་ཡོད་དུ་ར། ཨ་ནི་གཅིག་བསམ་བློ་བཏང་གི་ཡོད་བསམ་བསམ་ཡོད། ཧ་སོ་སོ་སོ་རེས་བྱིན་མ་བྱིན་ན་མདོག་ཡོད་ར་ཤ་བསམ་ནི་ར། འོ་འདི་ད་ལས་ཀ་ཆ་ག་རོ་ཅིག་ད་ཚ་ཚ་སོ་ཨ་ནི་ཉི་མ་གཉིས་གསུམ་ཅིག་རེས་བྱིན་ཨ་ནི་དེ་རྗེས་ལ་ལས་ཀ་དེ་ཏིས་ཏིས་ཏིས་བྱིན་ཚར་གི་རེད་ཡོ། ནང་ད་དེ་འདྲ་ཆེན་པོ་ཡོད་མ་ར་ནང་ཆུང་ཆུང་རེད་ཡོ། ཨེ་འགྲོ་ཞེས་ད་ང་ད་ལོ་ལོ་གསར་ཕྱུག་པོ་དེ་ག་རེ་བྱུང་ན་མིན་ན་བསམ་བློ་བཏང་འདུག་ར། འོ་འདི་རྗེས་མའི་བརྙན་ཐུང་ནང་ཚང་མ་ལོ་བྱེད་ཡོང་མ་རེད། ཨ་ནི་མི་ཚང་མ་ལོ་གསར་གྲ་སྒྲིག་བྱེད་དུས་ར་ཚང་མ་ཇག་པོ་བྱེད། ཨ་ནི་ལྷོད་ལྷོད་བཞིན་གཙང་མ་བཟོས་མ་རེད། ཨ་ནི་སོ་ཚང་མ་ལོ་ཨ་ནི་བའི།